ཨ་རིའི་བོད་མི་ནི་འདྲེན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་རྫོགས་པའི་ཚང་མ་ལ་ཡང་མཛའ་བརྩེ་དང་ལྡན་པའི་ངང་ནས་འཚམས་འདྲི་ཞུ་གི་ཡིན། ང་དེ་རིང་གི་ལས་རིམ་དེ་གཙོ་སྐྱོང་བ་བློ་བཟང་དགེ་ལེགས་ཡིན། ད་དེ་རིང་ང་ཚོའི་ལེ་ཚན་དེའི་ནང་ལ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ད་ལྟའི་ཆ་ལ་དྲ་རྒྱ་སྤྱི་ཚོགས་དྲ་ལམ་རེད། ངོ་དེབ་རེད། ལྷག་པར་དུ་གསར་འགྱུར་བརྒྱུད་ལམ་ཁག་ཅིག་ནང་ལ་ཡང་༸གོང་ས་མཆོག་ལ་ཡང་ཁུངས་མེད་ལུང་མེད་ཀྱི་ཐོག་ནས་མཚན་སྨད་ཞུ་གི་ཡོད་པ་རྣམ་པ་དེ་ནི་ཐོན་བསྡད་ཤག་ད་དེའི་ཐོག་ལ་ཡང་ང་ཚོས་དོན་དངོས་ཐོག་ལ་ཡང་གང་འདྲ་ཡིན་མིན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་པ་བུ་ཆུང་ལགས་གདན་འདྲེན་ཞུས་བྱས་གླེང་མོལ་ཞུ་ཡ་ཡིན། གང་ཡིན་ཟེར་ན་ད་ལྟའི་ཆ་ལ་ཡང་ད་ལྟའི་གནས་ཚུལ་དེ་ཐུག་ས་དེ་གཙོ་བོ་གཅིག་དེ་ག་རེ་ཐུག་བསྡད་ཟེར་ན། ཨ་མི་རི་ཀའི་གི་ནག་ཅན་ལ་ཡང་ངོས་འཛིན་བྱས་པའི་ཨེབ་སི་ཊིན་ཞེས་པའི་མི་དེ་ཆགས་བསྡད་ཤག་ད་མི་དེ་ལྟ་བུ་ཆ་མཚོན་པ་ཡིན་ན། ཨ་མི་རི་ཀའི་གཞུང་གིས་ནི་ནག་ཅན་ག་རེ་འོག་ལ་ཡ་བླུགས་བྱས་ཟེར་ན། ཁོ་རང་གིས་ནི་ཁྲིམས་མེད་ལུགས་མེད་ཀྱི་ཐོག་ནས་བུད་མེད་དེ་འདྲ་ལ་ཡ་འདྲ་མི་འདྲ་བྱས་ལ་སོགས་པ་དང་། ད་ག་ནང་བཞིན་གྱི་བུད་མེད་ལོ་18་ན་ཚོད་མ་ཟིན་གྱི་བུ་མོ་ལ་འོ་ལ་ད་ལོ་18་མན་ཆད་དེ་འདྲ་ཁྲིམས་འགལ་ཐོག་ནས་ཚོང་རྒྱག་ལ་སོགས་པ་དང་། དེ་འདྲ་གི་གནས་ཚུལ་མང་པོ་ཅིག་ཡོད་པ་གཞུང་གི་ཡིག་ཆ་ཁག་ནང་ལ་ཡ་རིམ་པས་ད་ལྟ་ཐོན་སླེབས་ཀྱི་འདུག་ཡིན་ནའི་ཁོ་རང་ད་ལྟའི་ཆ་ལ་ཡ་ཡོད་མ་རེད། ཁོ་རང་ག་རེ་ཟེར་རེད། འདས་གྲོངས་སུ་ཕྱིན་ཚར་རེད། 2019་ལོ་ལ་ཡ་བཙོན་ཁང་ནང་ལ་ཡ་འདས་གྲོངས་སུ་ཕྱིན་རེད། ཡིན་ནའི་བཙོན་ཁང་ནང་ལ་ག་འདྲ་ད་འགྲོ་སྟངས་ག་འདྲ་ཡིན་མིན་དེའི་ཐོག་ལ་ཡ་གནས་ཚུལ་ད་ཞིབ་ཕྲ་ཞེ་དྲག་རེད། དེ་ཐོག་ལ་ཡ་ང་ཚོ་དེ་རིང་གླེང་མོལ་བ་བྱས། གཙོ་བོ་ད་རེས་བུ་ཆུང་ལགས་གདན་འདྲེན་ཞུས་བྱས་ང་ཚོས་ཁོང་དང་འབྲེལ་ནས་ནི་གོང་ས་མཆོག་ལ་ཡ་མཚན་སྨད་ཞུ་དགོས་པའི་རྒྱུ་མཚན་ག་རེ་ཡོད་མེད། དེ་རྒྱ་ནག་གཞུང་གིས་བེད་སྤྱོད་ག་འདྲ་བཏང་ཡོད་མེད། བཏང་དགོས་པའི་རྒྱུ་མཚན་ག་རེ་ཡོད་མེད། སྤྱི་ཚོགས་དྲ་ལམ་ཁག་ལ་ཡ་བོད་མི་ཚོ་གིས་དེ་ལ་ཡ་དོ་སྣང་ག་འདྲ་བྱེད་དགོས་མེད། ད་ལྟའི་ཆ་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་སྲུང་སྐྱོབ་བོད་མི་ཚོ་གིས་ག་འདྲ་གནང་དགོས་མེད། དེ་འདྲའི་ཐོག་ལ་ཡ་ང་ཚོས་བུ་ཆུང་ལགས་མཉམ་དུ་ཞིབ་ཕྲ་གླེང་མོལ་ཞུ་ཡ་ཡིན། རྣམ་པ་ཚོས་གཤམ་ལ་རིམ་པས་གསན་གཟིགས་གནང་རོགས། བུ་ཆུང་ལགས། ཐོག་མ་དེ་ང་ཚོ་ལ་ཡ་དུས་ཚོད་གནང་ཐུགས་རྗེ་ཆེ། སྐུ་ཁམས་བཟང་། ཐུགས་རྗེ་ཆེ། ལགས་སོ། བུ་ཆུང་ལགས། ངས་ཐོག་མར་བཀའ་འདྲི་ཞུ་ཡ་ལ་ཡ། སྤྱིར་བཏང་ནས་ད་ལྟ་ཨ་རི་གི་ནག་ཅན་དུ་ངོས་འཛིན་བྱས་པའི་ད་ལྟ་ཨེབ་སི་ཊིན་ཟེར་བའི་མི་དེ། ད་ལྟའི་ཆ་ལ་ཡ་གཞི་ནས་ཁོ་2019་ལོ་ལ་ཡ་བཙོན་ཁང་ནང་འདས་གྲོངས་སུ་ཕྱིན་འདུག་སྟེ། ཡིན་ནའི་ད་ལྟའི་ཆ་ལ་ཡ་དེ་ག་གླེང་སློང་རིམ་པ་དེ་འདྲ་བྱུང་བའི་ག་རེ་ཡིན་ན། མི་ཚང་མས་དོ་སྣང་བྱེད་པ། ལྷག་པར་དུ་རྒྱལ་བ་རིན་པོ་ཆེའི་མཚན་གནས་བེད་སྤྱོད་བཏང་དགོས་དེ་རྒྱུ་མཚན་ག་རེ་ལ་ཐུག་ཡིན་ན། ད་གཞི་རྩ་དེ་ཅིག་རྒྱབ་ལྗོངས་འདི་ལ་ང་ཚོ་འདི་ག་རེ་བཤད་དགོས་འདུག་སྐུ་མདུན་མཚན་ཡོད་པ་ད་ག་རང་གི་ནག་ཉེས་དང་འབྲེལ་བ་གལ་དགོས་ཆེ་མི་འདུག་ངས་ཅིག་ཡིག་ཆ་འདི་ཚང་མ་ཅིག་བལྟས་པ་ཡིན་ཏེ། སྐུ་མདུན་འཛམ་བུ་གླིང་མཚན་སྙན་གྲགས་ལྡན་པའི་གང་ཟག་ཅིག་རེད། ད་ག་ནང་བཞིན་མཚན་སྙན་གྲགས་ལྡན་པའི་གང་ཟག་མང་པོ་ལ་ཨ་མི་རི་ཀ་ཙམ་མ་རེད། རྒྱལ་སྤྱིའི་ནང་ལ་མི་སུ་ཡིན་ནའི་ཅིག་ཐག་ཉེ་པོ་ཡོང་ཐུབ་ཡ་ཐབས་ཤེས་བྱེད་ཡ་དང་ཅིག་དགའ་མོས་བྱེད་པ་དང་། ཕྱག་དེབ་འདི་འདྲ་ལ་ཅིག་མཇལ་ཡ་འདོད་པ་བྱེད་པ་དང་དེ་ལ་སོགས་པ་ཡོང་གི་ཡོད། ད་འདི་ཚོ་ཡིན་དུས་ད་ལྟའི་སྐུ་ཞབས་ཨེབ་སི་ཊིན་དང་འབྲེལ་བ་ཡོད་པའི་མི་མང་པོ་ཞེ་པོ་ཅིག་སྐུ་མདུན་ཕྱོགས་གཅིག་ནས་སྐུ་མདུན་མཚན་ད་ཁོ་ཚོས་བེད་སྤྱོད་བྱས་བྱས་ཨེབ་སི་ཊིན་ལ་ཐག་ཉེ་འགྲོ་ཐུབ་ཡ་ཐབས་ཤེས་བྱེད་ཡ་ཚོར་གཅིག་དང་། དེ་མིན་པ་ཡིན་ན་སྐུ་མདུན་གྱི་མཚན་ལ་ཡོད་པའི་མཚན་གནས་མཚན་དང་འབྲེལ་བ་ཡོད་པའི་ཅིག་སྒྲིག་འཛུགས་བསྟི་གནས་འདི་འདྲའི་ལས་བྱེད་འདི་ཚོས་ཨེབ་སི་ཊིན་ལ་འབྲེལ་བ་བྱས་ཏེ་ཨེབ་སི་ཊིན་གྱི་ལས་བྱེད་འདི་འདྲ་འབྲེལ་བ་བྱས་པ་འདི་ཚོའི་ད་ཅིག་ད་ཨི་མེལ་ཟེར་རོ། འདིའི་ནང་ལ་ད་ཤུ་མ་ཏུ་ཁོ་ཚོའི་བསྟི་གནས་འདིའི་མིང་འཁོད་དུས་ཚུ་སྐུ་མདུན་མཚན་དེ་འདི་ནང་བྲིས་ཡོང་དགོས་འདི་འདྲ་བཟོ་འདྲ་བྱས། གང་ལྟར་གནས་ཚུལ་འདི་ཚོ་མང་པོ་ཞེ་པོ་ཅིག་འབྲེལ་བ་ཆགས་རེད། ཐད་ཀར་སྐུ་མདུན་དང་ཨེབ་སི་ཊིན་གྱི་ཕར་ཚུར་གྱི་འབྲེལ་བ་གནང་བའི་ད་ལྟ་ཡིག་ཆ་འདི་ཚོ་ནང་གསལ་གྱི་མི་འདུག་རྗེས་མ་ད་དུང་ག་པར་གསལ་དེ་འདྲ་རྒྱུན་ནས་གལ་མེད་པ་བཟོ་འདྲ་ཆགས་བསྡད་ཤག་ལགས་སོ། ཨ་ནི་གཙོ་བོ་ཐུག་ས་དེ་ད་ལྟ་རྒྱ་གར་མི་རིགས་ཡིན་པ་དེ་ད་དི་པག་ཅོ་པྲ་ཟེར་དེ་ཡིན་ས་ར། ཁོ་རང་གི་ དེ་མ་རེད། གོང་ད་འདི་གཅིག་པོ་མ་རེད། དི་པག་ཅོ་པྲ་ད་ཁོང་ཚོ་གང་ཟག་སྐུ་མདུན་མཚན་བེད་སྤྱོད་བྱེད་མཁན་གང་ཟག་གཅིག་རེད། གང་ཟག་འགའ་ཤས་ཅིག་འདུག་ཁོང་ཚོ། ལགས་སོ། ཁོང་ཚོ་འགའ་ཤས་ཀྱིས་ད་ཅིག་གང་ཡིན་ཟེར་ན་ཨེབ་སི་ཊིན་དེ་ཁོ་རང་ཚོང་པ་ཆགས་བྱས་དཔལ་འབྱོར་འབྱོར་ལྡན་ཅན་ཡིན་དུས་ཚོང་པ་དེ་ནས་དཔལ་འབྱོར་རྒྱབ་སྐྱོར་དགོས་མཁན་མང་པོ་འདུག་དཔེར་ན་སྐུ་མདུན་མཚན་བེད་སྤྱོད་བྱེད་མཁན་མེ་སི་ཅུ་སེ་ཊི་བའི་ཚོགས་པ་དེ་ཁོ་རང་འབྲེལ་བ་བྱས་ཏེ། དཔལ་འབྱོར་རྒྱབ་རྟེན་རོགས་པ་རག་ཡ་དོན་དག་ལ་ཁོ་རང་འབྲེལ་བ་བྱས་དང་ད་འདི་འདྲའི་བཟོ་འདྲ་ཅིག་ནང་ནས་གཅིག་དེ་དི་པག་ཅོ་པྲ་རེད་ཤག་ད་དི་པག་ཅོ་པྲ་དེ་ཡ་ད་མ་གཞི་གཅིག་བྱས་ན་མཇལ་དཀའ་མོད། ཁོ་རང་གིས་ཨེབ་སི་ཊིན་མཉམ་དུ་འབྲེལ་བ་བྱས་པ་ན་ཞོར་ལ་ཨ་ནི་སྐུ་མདུན་ལ་མཚན་སྨད་ཞུས་པ་སོགས་འདི་འདྲ་ཅིག་ཁོ་རང་གིས་བཟོས་བཞག་པ་ཞིག་ཆགས་བསྡད་ཤག་ལགས་སོ། ད་ནམ་རྒྱུན་ནས་ཡང་ དི་པག་ཅོ་པ་ར་ཁོ་རང་གི་ཕྱི་ཚུལ་ལ་ཡ་མི་མང་ཁྲོད་ལ་ཡ་གོང་ས་མཆོག་ལ་ཡ་རྦད་དེ་དད་གུས་ཞུ་ཡོད་པ་དང་བརྩི་བཀུར་ཞུ་ཡོད་པ་དེ་འདྲས་ཀྱི་རྣམ་འགྱུར་དང་བཀའ་མོལ་གནང་གི་འདུག་དོན་དངོས་ཐོག་ལ་ཡ་མི་ལོགས་ཀ་ཞིག་ཡིན་པ་བུ་ཆུང་ལགས་ཀྱིས་དགོངས་ཡོད་ན། ད་འདི་ད་ལྟ་ད་ཨི་མེལ་འདི་འདྲ་གཅིག་གིས་ང་ཚོ་ཁོ་རང་གི་བསམ་ཚུལ་ག་རེ་ཡིན་ཏག་ཏག་ཞུ་ཐུབ་ཀྱི་མ་རེད། གཅིག་བྱས་ན་བྲིས་དགོས་རྒྱུ་མཚན་དེ་ག་རེ་རྒྱབ་ལྗོངས་ག་རེ་འདུག་ཅེས་ཁོ་རང་ད་ང་ཚོ་འགའ་ཤས་ཅིག་གིས་འདིའི་ནང་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ཁོ་རང་གི་ལན་སྤྲད་དགོས་ཀྱི་རེད་ཟེར་འདི་འདྲ་ཅིག་ཕར་བཤད་བཞག་ད་ཁོ་རང་གི་འདིའི་རྒྱབ་ལྗོངས་དེ་ག་རེ་མེད་ད་འདི་ཧ་གོ་ཚར་བའི་ཕྱིར་ན་ཧ་གོ་ཡིན་ནའི་དུས་ཚོད་བལྟས་པས་ན་ཁོ་རང་གི་ད་སྐུ་མདུན་ལ་ཅིག་ད་ཅིག་མཚན་སྨད་ལྟ་བུ་ཞུས་པ་འདི་2016་ལ་བྱུང་ཤག་ད་ལྟ་ཨི་མེལ་ད་ལྟ་ཨེབ་སི་ཊིན་གྱི་ཡིག་ཆ་འདི་ཚོ་ནང་བལྟས་དུས། ཡིན་ནའི་འདི་ལོ་འགའ་ཤས་རྗེས་ལ་ཁོ་རང་གི་ཡང་དྷ་རམ་ས་ལ་ལ་ཁོ་རང་གི་འབྲེལ་བ་ཡོད་པའི་མི་མང་པོ་ཞིག་མཉམ་རུབ་བྱས་བྱས་སྐུ་མདུན་མཇལ་ཁ་ཞུས་ཅིག་བྱེད་གནང་སོང་། དེ་ཡིན་དུས་ད་རྒྱུ་མཚན་ལྟེ་བ་ཁོ་རང་གི་ད་གདོང་པ་གཉིས་སོར་རེད་ད། ང་ཚོ་ཕྱི་ལོགས་ནས་བལྟས་བསྡད་པ་ཡིན་ན་གཅིག་ནས་ཕར་ཕྱོགས་དེ་ལ་ཅིག་སྐུ་མདུན་ལ་སྐྱོན་བརྗོད་ཞུ་མཁན་ལྟ་བུ་ཡང་གཞན་ལ་སྐུ་མདུན་མཇལ་ཁ་ཕེབས་མཁན་སོར་ད་འདི་ག་རེ་ཡིན་མེད་དེ་ང་ཚོ་གཞི་ནས་ཧ་གོ་བ་ཡིན་ན་ཨ་ནི་ཁོ་རང་ཐོག་མཐའ་འདོམས་ཅིག་བྱེད་ཆོག་གི་རེད་བསམ་གྱི་འདུག་ལགས་སོ། བུ་ཆུང་ལགས་ད་དེ་འདྲས་ཀྱི་རྒྱལ་བ་རིན་པོ་ཆེ་ལ་ཡ་གཞི་མེད་སྐྱོན་བརྗོད་དང་མཚན་སྨད་ཞུ་ལ་དུས་ཙམ་པ་ཡ་བོད་མི་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་རྗེས་འབྲང་པ་ཚོ་གིས་ད་ད་ལྟ་དུས་ཚོད་དེ་ལ་ཡ་ག་རེ་རོགས་ཅིག་གནང་དགོས་ནས་དགོངས་ཀྱི་ན། ལགས་རེད། འདི་དང་པོ་ང་ཚོས་ད་སྐུ་མདུན་ལ་ཅིག་དད་གུས་ཡོད་པའི་ད་བོད་མི་ཙམ་མེད་པ་གཞན་པ་སུ་ཡོད་པ་ཡིན་ནའི་དེ་ཁོང་ཚོ་ག་རེ་ཟེར་གནས་ཚུལ་འདིའི་གཏིང་ཟབ་པོ་ག་རེ་རེད་དོ་ཅིག་ཅིག་ཞིབ་ཚགས་པོ་དགོངས་པ་བཞེས་ཡོད་འདུག་ངས་ཀྱི་ད་ལྟ་ཅིག་འཕྲལ་སེལ་བལྟས་བྱས་ད་ལྟ་དེ་ཅིག་རྩོམ་སྐོར་ལ་ཅིག་འཆར་གཞི་བཟོས་སྐབས་འདི་ན་ངས་ག་རེ་མཐོང་གི་འདུག་ཟེར་ན་ཐོག་མར་གནས་ཚུལ་ཐོན་ཡག་དེ་ཨུ་རུ་སུ་གི་དེ་ཅིག་གསར་འགྱུར་བརྒྱུད་ལམ་ཅིག་གིས་བཏོན་ཤག་ཁོ་རང་སྤྱི་ཚོགས་དྲ་རྒྱ་ནང་འདི་ཡས་ད་ངས་འདུག་ཞིབ་འཇུག་བལྟས་པ་ཡིན་ན་ཕལ་ཆེར་ད་ལྟའི་གི་ཨེབ་སི་ཊིན་གྱི་ཡིག་ཆ་འདི་ནང་ལ་ཨུ་རུ་སུ་དང་ད་ལྷག་པར་སྐུ་ཞབས་པུ་ཏིན་དང་ཨེབ་སི་ཊིན་འབྲེལ་བ་ཡོད་པའི་སོགས་གནས་ཚུལ་འདི་འདྲ་ཅིག་ཐོན་ཡག་གི་འདི་འདྲ་མང་པོ་ཡོད་ས་རེད། ད་ཡིན་ནའི་འདི་བཀག་ཡག་དོན་དག་མིའི་ཁ་ཕྱོགས་དང་བསྒྱུར་བྱས་ཨུ་རུ་སུ་གསར་འགྱུར་བརྒྱུད་ལམ་འདི་གི་ད་སྐུ་མདུན་མཚན་169་ཟེར་མཁན་ཅིག་འདུག་ད་དེ་ཧོབ་བལྟས་དུས་169་མིའི་གནས་ཚུལ་ནང་དོན་ག་རེ་ཧ་མ་གོ་བ་ཡིན་ན། ཕལ་ཆེར་ཐད་ཀར་སྐུ་མདུན་དང་འབྲེལ་བ་ཡོད་པ་ནང་བཞིན་སོགས་འདི་འདྲས་ད་ཁོ་ཚོས་གང་ལྟར་འདི་བཟོས་བྱས་འདི་ལ་ཧེབ་ལངས་ནས་འགོ་འདི་འདྲས་བཙུགས་འདུག་ཨ། ད་དམིགས་ཡུལ་ཆབ་སྲིད་དམིགས་ཡུལ་གཞན་ཡོད་མེད་མ་ལྟོས་པ་ད་ལྟའི་འདི་དེ་ནས་འདིའི་ཐོག་ལ་ད་རྒྱ་ནག་གཞུང་གི་ཅིག་གཞུང་གི་བརྒྱུད་ལམ་ཁག་རེད། གཞུང་གི་དང་འབྲེལ་བ་ཡོད་པའི་དྲ་རྒྱ་རེད། འདི་ཚོས་ཀྱི་ད་གནས་ཚུལ་ཆེན་པོ་བཟོས་བྱས་འདི་ད་ཁོ་རང་ཚོ་གི་སྐུ་མདུན་མཚན་སྨད་ཞུ་ཡ་གོ་སྐབས་ཅིག་རག་པ་ཡིན་ཙང་ཁོ་ཚོས་འདི་ལ་ཆེན་པོ་བཟོ་ཡ་གཅིག་བྱས་འདུག་ད་ག་ནང་བཞིན་ཡང་དེ་ཁག་ཅིག་དེ་ཨ་མི་རི་ཀའི་སྲིད་གཞུང་ལ་མ་དགའ་བྱས། ད་ག་ནང་བཞིན་ཨ་མི་རི་ཀའི་གསང་བའི་ལས་ཁུངས་ལ་མ་དགའ་བྱས། ད་འདི་ཚོ་ད་དཔེར་ན་ད་ལྟའི་གནས་ཚུལ་འདི་བེད་སྤྱོད་བྱས་བྱས་ཡང་བསྐྱར་གནས་ཚུལ་རྙིང་པ་དེ་འདྲ་བླངས་བསྡད་བྱས་ཁོ་ཚོས་འདི་བེད་སྤྱོད་བྱས། གང་ལྟར་འདི་ཚོ་ཚང་མ་མཉམ་རུབ་བྱས་བྱས་སྤྱི་ཚོགས་དྲ་རྒྱ་ནང་ལ་ཧེབ་སོགས་བླངས་བྱས་འདི་བྱེད་ཚུལ་ཡིན་དུས་ང་ཚོས་ཅེས་ད་ཅེས་སྐུ་མདུན་ལ་དད་གུས་ཡོད་མཁན་ཚོས་ག་རེ་བྱེད་དགོས་རེད། གནས་ཚུལ་གཏིང་ཟབ་པོ་ག་རེ་འདུག་169་ཡོད་པས་ན་ཁྱད་ཡོད་མ་རེད། 160་མ་གོ་200། ངས་གཅིག་བཙལ་བ་དེ་ཡེ་ཤུ་བླ་ཆེན་པོབ་ཀྱི་མཚན་ནས་པོབ་སྣ་ཚོགས་རེད། ད་ཡིན་ན་400་ལྷག་ཙམ་འདུག་ད་འདི་ཡོད་པ་ཚོ་གལ་མ་རེད་བ། ལགས་སོ། དོན་དག་དེ་ག་རེ་རེད། འདི་ང་ཚོས་བལྟ་དགོས། དོན་དག་འདིའི་ཐོག་ལ་ཨ་ནི་མི་ཅིག་ནོར་འཁྲུལ་དཔེར་ན་འདི་ན་ད་མང་པོ་ཞིག་ཨུ་རུ་སུའི་གི་གསར་འགྱུར་བརྒྱུད་ལམ་དེ་ག་རེ་བཤད་སོང་ན་ཨི་མེལ་གཅིག་བལྟས་བྱས་ཨི་མེལ་འདི་ལ་དངོས་གནས་བྱས་པས་ན་ཨེབ་སི་ཊིན་ལ་མི་གཅིག་གིས་ཨི་མེལ་བཏང་བཞག་པ་ཅིག་2012་ལོ་ལ་ད་སྐུ་མདུན་གྱི་མཛད་འཆར་ཅིག་ལ་ང་བཅར་གྱི་ཡོད་ཟེར་མཁན་ཅིག་མི་དེ་བཏང་ཡོད་དེ། ཡིན་ནའི་ཨུ་རུ་སུ་གི་གསར་འགྱུར་བརྒྱུད་ལམ་དེ་ལྡོག་ཕྱོགས་བཟོས་བྱས། ཇེབ་རི་ཨེབ་སི་ཊིན་སྐུ་མདུན་གྱི་དེ་ལ་བཅར་གྱི་ཡོད་སོགས་ནང་བཞིན་བྱས་སྐུ་མདུན་དེ་ཨེབ་སི་ཊིན་མཇལ་བཞག་ཟེར་དེ་འདྲས་ཁོ་ཚོ་མཐའ་འདོམས་བྱས་ནོར་བ། ད་དེ་ཚོ་གཞི་ནས་ང་ཚོ་ཐེར་འདོན་བྱེད་ཐུབ་དགོས། ཐེར་འདོན་བྱེད་དགོས་ཡ་དེ་འདི་རོ། ནག་ཉེས་རང་དེ་ཅིག་ཡོད་མེད་པར་མ་ལྟོས་པ་མཚན་གནས་ཡོད་པ་ཅིག་སྙན་གྲགས་ཅན་གྱི་མཚན་གནས་ཡོད་པ་མང་པོ་ངས་ཀྱི་ད་ལྟ་དེ་ཅིག་ཞིབ་འཇུག་འདུག་མ་ཧཱ་ཏྨ་གྷན་དྷིའི་མཚན་འདུག་མ་དར་ཊེ་རེ་ས་འདུག་མར་ཊིན་ལུ་ཐར་ཀིང་ཇུ་ནི་ཡར་འདུག་ད་ཨ་རིའི་སྲིད་འཛིན་ཟུར་པ་ཁོ་ཚོ་མང་པོ་ད་ཡོད་པ་དེ་ཚོ་སྨོས་མི་དགོས་པ་རེད། ལགས་སོ། ལགས་སོ། ད་བུ་ཆུང་ལགས་བཀའ་མོལ་སྒྲོལ་ཡ་བལྟས་པའི་སྐབས་ལ་ད་ལྟ་ད་རྒྱལ་བ་རིན་པོ་ཆེ་གི་མཚན་གནས་ཡོད་ན་དེ་ག་རེ་ཟེར་རེད། རྒྱལ་བ་རིན་པོ་ཆེ་ཨེབ་སི་ཊིན་ད་ལྟ་ཁོ་རང་དངོས་སུ་ཐུག་ཡོད་མ་རེད། མཇལ་ནས་ཡོད་མ་རེད། ཡིན་འབྲེལ་ནས་བྱུང་ཡོད་མ་རེད། ཁ་པར་བརྒྱུད་ནས་འབྲེལ་བ་ནས་བྱུང་ཡོད་མ་རེད། གང་ལྟར་ཡིག་ཆ་ནང་ལ་མཚན་གནས་པ་ཙམ་གྱིས་དེ་གི་ཚབས་ཆེན་རྩ་བ་ནས་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་མ་རེད། དེ་ནས་སོང་ཙང་ཡིན་ནའི་དེ་མི་མང་མང་པོ་ཅིག་ཡང་དེ་ག་རེ་ཟེར་གོ་བ་ལོག་སྒྲུབ་བྱས་བྱས་གསར་འགོད་པ་ཡིན་ནའི་རེད། ཐ་ན་བུ་ཆུང་གིས་ད་ལྟ་ཊུའི་ཊར་ནང་ལ་ཡ་གསར་འགོད་པ་ཅིག་གིས་ཡང་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་ཡ་ལ་སོགས་པ་དེ་འདྲ་ཡོང་གི་འདུག་ཕལ་ཆེར་རྒྱ་གར་གྱི་གསར་འགོད་པ་རེད་བསམ་གྱི་འདུག་བུ་ཆུང་ལགས་དེ་ཐོག་ལ་ཁྱེད་རང་དགོངས་ཚུལ་ག་རེ་ན། ལགས་རེད། འདི་ཚོ་ད་ལྟ་འདི་ནང་ངས་ད་ཅི་གོང་དུ་ཞུས་པ་གཅིག་ཨུ་རུ་སུ་ཁོ་ཚོའི་ཁོ་རང་ཚོའི་ཆབ་སྲིད་དགོས་མཁོ་ཐོག་ནས་གཅིག་གཉིས་པ་དེ་རྒྱ་ནག་གཞུང་དང་རྒྱ་ནག་གཞུང་ཐད་ཀར་འབྲེལ་བ་ཡོད་པ་དང་རྒྱ་ནག་གཞུང་ནས་ལྐོག་ཏུ་འབྲེལ་བ་ཡོད་པའི་ཁོ་ཚོའི་གི་མི་སྣ་གཅིག་གིས་ད་དེ་སྔ་སྐུ་མདུན་མཚན་ལ་མཚན་སྨད་ཞུ་ཡ་ཐབས་ཤེས་བྱས་པར་ད་ག་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱས་ཤིང་ཡང་བསྐྱར་ད་རེས་འདིར་གོ་སྐབས་ཟིན་པ་གཉིས་བྱས། ད་འདི་ཚོའི་གནས་ཚུལ་བླངས་བཞག་པ་འདི་ཚོ་ལ་ཞིབ་འཇུག་ཡག་པོ་མ་བྱས་བྱས་ད་ཚགས་པར་རྒྱག་མཁན་ཡིན་ཟེར་མཁན་གསར་འགོད་པ་ཡིན་ཟེར་མཁན་ད་ག་ནང་བཞིན་གསར་འགྱུར་བརྒྱུད་ལམ་གཞན་དེ་ཚོ་གནས་ཚུལ་ད་ག་ཐོན་བསྡད་པ་དེ་ཚོ་ཁོ་ཚོ་པར་འགྲེམས་བྱས་ན་དཔེར་ན་འདི་ནང་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་གཅིག་གཉིས་ཅིག་གིས་གནས་ཚུལ་ད་ག་རང་བཏོན་ཞིང་སྐུ་མདུན་ལ་མཇལ་བ་རེད་ཟེར་མཁན་ཞོར་ད་ཡང་ཅིག་སྐུ་མདུན་གྱི་གནས་ཚུལ་འདི་ཚོ་ལ་ད་ཨེབ་སེན་སྡུག་ཅག་ཡིན་པའི་རྐྱེན་གྱིས་ད་སྐུ་མདུན་གྱིས་མི་སྡུག་ཅག་མཉམ་དུ་འབྲེལ་བ་བྱས་བྱས་སྡུག་ཅག་འདི་ལ་ཅིག་རྒྱབ་སྐྱོར་གནང་གི་ཡོད་པའི་བཟོ་རྣམ་པ་འདི་འདྲ་བཟོ་ད་འདི་ཚོ་ཚང་མ་ཁོ་ཚོས་ཁུངས་ལྡན་མེད་པ་འདི་ཚོ་ད་འདི་ཚོ་ང་ཚོས་ཐེར་འདོན་བྱེད་ཐུབ་དགོས་སོང་། ད་ལྟའི་ཨེབ་སེན་གྱི་འབྲེལ་བ་ཡོད་པའི་ཡིག་ཆ་འདིའི་ནང་ལ་སྐུ་མདུན་དང་མཇལ་ཡོད་རེད་ཟེར་ཡ་འདི་འདྲ་གཅིག་ཀྱང་ཐོན་ཡ་མི་འདུག་འདི་གསལ་པོ་ཞེ་དྲག་རེད། མི་གཞན་པ་སྐུ་མདུན་མཇལ་ཡོད་པ་དང་འདི་བྱས་པ་ན་ཁོ་རང་ཚོ་སྐུ་མདུན་ལ་དད་གུས་བྱེད་མཁན་སུ་ཡིན་ནའི་མཇལ་འཕྲད་ཞུ་མཁན་དེ་ཡོང་སྲིད་ཀྱི་རེད། ད་ཁོ་ཚོས་སྐུ་མདུན་མཚན་བེད་སྤྱོད་བྱས་བྱས་ཁོ་རང་ཚོ་སྐུ་མདུན་ཐག་ཉེ་པོ་ཡིན་མདོག་མདོག་བྱས་བྱས་ཨེབ་སེན་མཉམ་དུ་འབྲེལ་བ་བྱེད་ཀྱི་འདུག་དེ་ཁོ་ཚོའི་སྐྱོན་རེད་མ་གཞི་སྐུ་མདུན་སྐྱོན་གང་ཡང་མ་རེད་པ། འདི་ཡང་ང་ཚོས་ཐེར་འདོན་བྱས་ཆོག་པ་དཔེར་ན་དི་པག་ཅོ་པྲ་ལྟ་བུ་ཡིན་པས་ན་ང་ཚོས་ཐེར་འདོན་བྱེད་དགོས་པའི་རྒྱུ་མཚན་གཅིག་དེ་རེད། ཁོ་རང་སྐུ་མདུན་མཚན་བེད་སྤྱོད་བྱས་པ་མ་ཟད་སྐུ་མདུན་ལ་བལྟས་ཟེར་ཡང་ཅིག་མཚན་སྨད་དོག་པོ་ཞུ་བ་སོགས་བྱས་འདིས་ཁོ་རང་ཁེ་བཟང་ལ་ཡང་དོན་དག་འདི་འདྲ་སོགས་བྱས་ད་འདི་ཚོ་ང་ཚོས་ཐེར་འདོན་བྱེད་ཐུབ་ཀྱི་རེད་མ་གཏོགས་ཡང་ཚང་མ་ད་ལྟའི་ཅིག་བལྟས་བྱས་ཡང་ཅིག་ང་ཚོས་དཔེར་ན་དམིགས་ཡུལ་སྡུག་ཅག་དཔེར་ན་རྒྱ་གར་གསར་འགྱུར་བརྒྱུད་ལམ་འདི་ཚོ་ཡིན་ན་དམིགས་ཡུལ་སྡུག་ཅག་ངས་གང་ཡང་རེད་བསམ་གྱི་མི་འདུག་གསར་འགོད་པ་འགའ་ཤས་ཤིག་ད་འདི་ཚོ་གསར་འགྱུར་འགའ་ཤས་ཡིན་ན་ཁོ་རང་ཚོ་རང་གི་དེ་གསར་འགོད་པའི་འགན་ཡག་པོ་མ་འཁྱེར་བྱས་ཞིབ་ཚགས་པོ་ཞིབ་འཇུག་མ་བྱས་པ་བྱས་བྱས་ཨ་ནི་གནས་ཚུལ་བཏོན་བཞག་པ་དང་ད་འདི་དེ་ཚོ་ལ་ང་ཚོ་ཁྱེད་ཚོ་ནོར་འཁྲུལ་རེད་བཞག་ག་རེ་ཟེར་ཏེ་སྐུ་མདུན་དང་མཇལ་རྒྱུ་ནས་མི་འདུག་ཡིག་ཆ་དེ་ཚོ་མི་འདུག་ཟེར་ཡ་དེ་ཐེར་འདོན་ཞིབ་པོ་བཟོ་ཆོག་གི་རེད་བསམ་གྱི་འདུག་ལགས་སོ། དེ་ནས་དེ་དང་འབྲེལ་བའི་ཐོག་ནས་ང་ཚོ་ད་བཙན་བྱོལ་ནང་ལ་ཡང་ང་ཚོ་ཚོགས་སྡེ་ཁག་མང་པོ་ཡོད་རེད། བོད་པ་དང་འབྲེལ་བ་ཡོད་ཀྱི་ཚོགས་སྡེ་ཁག་མང་པོ་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་ཚོགས་སྡེ་མང་པོ་དེ་ཚོ་གིས་ད་ད་ལྟའི་ཆ་ལ་ཡང་ག་རེ་གནང་ན་ཡག་པོ་འདུག་དགོངས་ཡོད་ན། མཚན་གནས་སྲུང་སྐྱོབ་བྱེད་ཡ་ཆེད་དུ་ད་ད་ལྟ་བུ་ཆུང་ལགས་གོང་ལ་གསུངས་པ་ནང་བཞིན་རེད། ཁ་ཤས་ཀྱིས་ཧ་མ་གོ་བའི་ཐོག་ནས་ད་གནས་ཚུལ་བཏང་མེད་ལ་སོགས་པ་དེ་འདྲ་ཡོང་གི་འདུག་ཞིབ་འཇུག་མ་བྱས་པའི་ཐོག་ནས་དེའི་ཐོག་ལ་བུ་ཆུང་ལགས་ཀྱིས་ག་རེ་གནང་དགོས་ཀྱི་གཟིགས་ན་ད་ལྟ་འགག་རྩ་དེ་ལ་ཡང་། དེ་གནང་ཡ་གསུམ་ཡོད་རེད། གཅིག་དེ་དང་པོ་སོ་སོ་རང་གི་གནས་ཚུལ་འདིའི་ཐོག་ཞིབ་ཚགས་པོ་ཡག་པོ་ཅིག་ཉམས་ཞིབ་ལྟ་བུ་གནང་བྱས་མཁྱེན་གནང་བྱས་གང་ཐུབ་ཐུབ་གནང་བྱས་གནས་ཚུལ་ཡག་པོ་སོ་སོ་མཁྱེན་ཐུབ་པ་ཡིན་ན་སོ་སོ་ཕར་ལན་སྐྱོན་ཡ་དེ་ལ་གདེང་ཚོད་ཡོང་གི། སོ་སོས་མཁྱེན་མ་ཐུབ་པ་ཡིན་ན་ཡང་ཁོ་ཚོས་ཚུར་སྐྱོན་བརྗོད་བྱེད་པ་ལ་ཕར་སྐྱོན་བརྗོད་བྱེད་ཀྱི་དེ་སྐྱོན་བརྗོད་ནང་ལ་ཨ་ནི་ཡང་གནས་ཚུལ་དེ་དོན་དག་མེད་ཆེན་པོ་བྱས་བྱས་མཐའ་མའི་མཐའ་སྡོམ་དེ་ལ་གལ་མེད་པ་བཟོ་ཆགས་ཀྱི་རེད་བ། གཅིག་སོ་སོ་ཡག་པོ་ཅིག་མཁྱེན་དགོས། གཉིས་པ་དེ་འདི་འདྲས་སོ་སོ་ད་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ག་རེ་བེད་སྤྱོད་གནང་གི་ཡོད་པ་ན་དེའི་ནང་ལ་ད་སྐུ་མདུན་མཚན་དང་ཨེབ་སི་ཊིན་མཉམ་དུ་འབྲེལ་བ་ཡོད་པ་དང་འདི་འདྲ་ཐོན་གྱི་འདུག་ན་འདི་ལ་ལན་ཅིག་འདི་འདྲས་རེད་མི་འདུག་ང་ཚོས་ཞིབ་འཇུག་འགའ་ཤས་ཀྱིས་བྱས་འདུག་ཞིབ་འཇུག་བྱེད་དུས་སྐུ་མདུན་ལ་འབྲེལ་བ་ཡོད་པ་འདི་འདྲས་གང་ཡང་མི་འདུག་སྐུ་མདུན་མཚན་169ཡོད་པ་ཙམ་གྱིས་འདི་གཏན་འཁེལ་མི་འདུག་གང་ཡིན་ཞུས་པ་ཡིན་ན། དེ་ན་དངོས་ཡོད་རང་ལ་གལ་དགོས་ཀྱི་མི་འདུག་མཚན་མང་པོ་ཡོད་པ་དང་མི་གཞན་པ་དེ་ཚོ་འདུག་ཟེར་མཁན་སོགས་དེ་ཚོ་ཅེས་བཤད་པའི་དོན་དག་གཅིག་གཉིས་པ་དེ་ཆགས་རུང་། གསུམ་པ་དེ་ཚོ་གནས་ཚུལ་དེ་ཚོ་ཁུ་རུབ་བྱས་བྱས་ད་འབྲེལ་ཡོད་སུ་ཡོད་པའི་ནས་བྱས་བོད་པའི་སྒྲིག་འཛུགས་ཡིན་ན་ད་ང་ཚོ་སུ་ལ་ཡོད་པའི་ནས་ད་ང་ཚོ་འགའ་ཤས་ཅིག་གིས་དེ་བ་ཅིག་སྤྱི་ཚོགས་དྲ་རྒྱ་ནང་གནས་ཚུལ་གསལ་བཤད་བྱེད་ཡ་ཐབས་ཤེས་བྱེད་དགོས་འདི་ཚོ་ལས་ང་ཚོ་ཧ་གོ་བ་ཡིན་ན་ད་ངས་དཔེར་ན། ཕལ་ཆེར་བྷ་ར་ཟིལ་ནས་ཡིན་ན་ལྷོ་ཨ་མེ་རི་ཀ་ས་ཆ་ཅིག་གི་སྐད་གཞན་པ་སི་པེ་ནིཤ་ནང་ལ་ཅིག་འདུག་དེང་སང་ད་ཅིག་དྲ་རྒྱ་འདི་ལ་ཅིག་AIབེད་སྤྱོད་བྱས་བྱས་སྐད་བསྒྱུར་བ་དང་འདི་ཚོ་ལས་ངས་ཁོ་རང་གི་འདི་འདྲ་ཁོ་རང་སྐད་ནང་བྲིས་དུས་ངས་འདི་ཚོ་ལ་ལན་བརྒྱབ་བྱས་གསལ་བཤད་ར་བྱས་བྱས་ཁོ་རང་ལ་ཅིག་གནས་ཚུལ་སྟོན་ཡ་བྱས་འདི་འདྲས་ག་བྱས་ང་ཚོ་སྐད་ག་རེ་ཡིན་པ་ཡིན་ན་དཔེར་ན་ད་རྒྱ་གར་སྐད་སྣ་ཚོགས་ནང་ཡོང་སྲིད་ཀྱི་རེད། ག་ཡིན་ཟེར་ན་སྐྱོན་བཟོ་ཡ་དེ། དཔེར་ན་རྒྱ་ནག་གཞུང་གིས་ཡིན་ན་གོ་སྐབས་ག་དུས་ཡིན་ན་འཚོལ་བསྡད་ཡོད་རེད་བ། ད་བརྗོད་མི་དགོས་པ་རེད། དེ་སྣ་ཚོགས་མིང་སྣ་ཚོགས་འཁྱེར་གྱི་རེད། རྒྱ་མིའི་མིང་འཁྱེར་གྱི་མ་རེད། དེ་ཡིན་ནའི་དེ་ཚོ་བྲིས་ཡ་དེ་དོན་དག་དེ་དེ་ཚོ་ལྟ་བུ་ཡིན་པ་ནི་ཡིན་གཅིག་མིན་གཅིག་ཁོ་ཚོ་རྒྱ་ནག་གཞུང་གི་སོ་པ་རེད་ལབ་དགོས་ཀྱི་ཡོད། རྒྱུ་མཚན་གང་ཡང་མེད། གནས་ཚུལ་དེ་ཁུངས་ལྡན་མེད་པ་དང་གནས་ཚུལ་དེ་གསལ་པོ་མེད་པ་དེ་ཅིག་བཟོས་ཐུབ་ན་གནས་ཚུལ་གསལ་པོ་འདི་རེད་ཤག་ཅིག་ད་སྐུ་མདུན་དང་མཇལ་འཕྲད་གང་ཡང་བྱུང་མེད་པ་དང་སྐུ་མདུན་དང་འབྲེལ་བ་གང་ཡང་མེད་པ་དེ་གསལ་པོ་རེད་ཤག་འདི་ཅིག་གསུངས་ཐུབ་ན་ཡག་པོ་བསམ་གྱི་འདུག་ལགས་སོ། བུ་ཆུང་ལགས་མཚམས་ད་ལྟ་མི་མང་པོ་ཅིག་གིས་ཡང་བོད་པ་རེད་ད་རྒྱལ་བ་རིན་པོ་ཆེ་གི་རྗེས་འབྲང་པ་དང་རྒྱལ་བ་རིན་པོ་ཆེ་དད་གུས་བྱེད་ནི་དེ་ཚོ་གི་དོ་སྣང་བྱས་གཅིག་དེ་ད་ད་ལྟ་དི་པག་ཅོ་པྲ་ལ་ཡ་ད་ཁོང་གིས་ད་ད་ལྟའི་བྱ་སྤྱོད་དེ་ལ་ཡ་འགྲིག་མེད་པ་གཏམ་པ་མང་པོ་ཤུགས་ཆེན་པོ་ཞུ་བཏོན་གནང་གི་འདུག་བུ་ཆུང་ལགས་ཀྱིས་གཟིགས་པ་ཡིན་ན་དི་པག་ཅོ་པྲ་ཁོ་རང་གིས་ད་ལྟ་ཨེབ་སི་ཊིན་ལ་ཡ་འབྲེལ་བ་གནང་ཡ་དེ་ཁོ་རང་གིས་ཁོ་གཉིས་ཀྱི་བར་ལ་འབྲེལ་བ་གནང་ཡ་དེ་ཁོ་རང་གིས་ནམ་རྒྱུན་ཁོ་རང་ལྟ་གྲུབ་སྨྲ་བ་ཕི་ལོ་སོ་ཕར་ཞིག་ཡིན་ཞེས་གསུང་གི་ཡོད་ར། དེ་ནི་བཟང་སྤྱོད་ནས་མར་རྒྱལ་བ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་ན་མི་ལ་ཡང་ཕར་ལམ་སྟོན་བྱས་ནས་བཟང་སྤྱོད་དང་འབྲེལ་བའི་ཐོག་ནས་བསླབ་བྱ་བརྒྱབ་ནས་དེ་འདྲ་བྱེད་ཀྱི་ཡིན་གསུང་གི་ཡོད་རེད། ད་ལྟའི་དེ་ལ་ཡང་ད་ཁོ་རང་གི་གདོང་ངོ་མ་དེ་གདོང་ངོ་མ་དེ་ག་འདྲ་ཡིན་མིན་མ་ཐོན་པ་ཞིག་དང་ད་ལྟ་ཁོ་རང་གི་ཁོ་རང་ད་ལྟ་ཨེབ་སི་ཊིན་ལ་ཡང་འབྲེལ་བ་བྱས་པ་ཙམ་གྱིས་དེ་ཁོ་རང་གི་མི་གཞན་པ་ཅིག་ཡིན་པ་ཅིག་གི་ངོས་འཛིན་བྱེད་ཀྱི་ཡོད་ན། དེ་ངས་ཁོང་སྐོར་ལ་ངས་ཀྱི་སྤྱི་ཚོགས་དྲ་རྒྱ་ནང་ལ་བཏོན་པ་དེ་ངས་དྲི་བ་ཞིག་བཀོད་བཞག་ཡོད། དེ་ཁོ་རང་གི་གདོང་པ་གཉིས་ཡོད་རེད་པས། གང་ཡིན་ཞུས་པ་ནི་ཨི་མེལ་དེ་ཁོ་རང་གི་དངོས་གནས་བྲིས་ཕལ་ཆེར་ བྲིས་ཡིན་སྲིད་ཀྱི་རེད། ཡིན་པའི་ངས་བྲིས་ཐག་གཅོད་བྱས་དེང་སང་ག་རེ་ཡིན་ནའི་ཅིག་ང་ཚོས་ལམ་སང་ཐག་བཅད་ཡ་དེ་གལ་བྱེད་རྒྱུ་མི་འདུག་ཁོ་རང་ཡིན་པ་ཡིན་ན་ཁོ་རང་གིས་གསལ་བཤད་ཅིག་གནང་། ཁོ་རང་གི་རྒྱལ་སྤྱིའི་ནང་ལ་མཚན་གནས་ཡོད་མཁན་མི་ཅིག་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས་ད་ལྟ་ཁྱེད་ཀྱིས་གསུངས་ནང་བཞིན་ཀུན་སྤྱོད་དང་འབྲེལ་བ་ཡོད་པའི་མི་མང་པོ་ཞེ་པོ་ཅིག་ཁོ་རང་ལ་ཅིག་དོ་སྣང་བྱས་ཏེ། ཆོས་ལུགས་དང་འབྲེལ་བ་ཡོད་པའི་མི་མང་པོ་ཞེ་པོ་ཅིག་ཁོ་རང་ལ་དོ་སྣང་རྒྱབ་སྐྱོར་བྱས་ཏེ། ཁོང་ཚོ་ཡིན་པ་ཡིན་ནའི་བལྟས་བསྡད་རོགས། ཁོ་རང་གིས་དཔེར་ན་སྐུ་མདུན་ལ་ཅིག་ཕྱོགས་གཅིག་ཁོ་རང་གིས་ཅིག་འབྲེལ་བ་བཟོ་ཡ་ཐབས་ཤེས་གནང་ཅིག་རྒྱ་གར་རྡ་རམ་ས་ལ་ཕར་བཅར་ཡ་སོགས། དེ་བ་ཨ་མི་རི་ཀ་ལ་སྐུ་མདུན་ཆིབས་བསྒྱུར་གནང་པའི་སྐབས་ལ་ཁོ་རང་ཡི་གེ་ཅིག་སླེབས་ཀྱི་ཡོད་པ་འདི་འདྲ་ཡོད་པ་གང་ཞིག་ལས། ཕྱོགས་གཞན་པ་ཅིག་ལ་ཁོ་རང་གི་གསུང་སྟངས་འདི་འདྲ་སོགས་ཅིག་གནང་པ་ཡིན་ན། ཨེབ་སི་ཊིན་ལ་དཔེ་ལས་བཤད་ཡ་དོན་དག་ཡིན་ན། ཁོ་རང་དངོས་གནས་གསུང་གི་ཡོད་ན་འདིའི་རྒྱུ་མཚན་ག་རེ་མེད། འདིས་ཁོ་རང་གི་ད་རིང་མིན་གཅིག་བྱས་ན་གསལ་བཤད་གནང་ཡ་ཅིག་ཆགས་ཀྱི་རེད། གནང་དགོས་ཀྱི་རེད་བསམ། ད་ང་ཚོ་མི་དོ་སྣང་བྱེད་མཁན་ཡིན་ན་ཁོ་རང་རྩ་ནས་གསལ་བཤད་དགོས་རེད་བསམ། ལམ་ཞིག་ལམ་ཤུགས་མ་གཏོགས་ཀྱི་ལམ་སང་ཡང་ཐག་བཅད་བྱས་པ་ཡིན་ན་ཁོ་རང་འགྲེལ་བཤད་ཅིག་ཡོད་སྲིད་ཀྱི་རེད་བསམ། ལགས་སོ། དེ་དང་མཉམ་དུ་ད་ངས་རྒྱ་ཆེའི་མི་མང་གི་ད་ལྟ་གསན་པ་པོ་དང་གཟིགས་པ་པོ་ཡོངས་ཀྱི་མཁྱེན་ཡ་ཆེད་དུ་ད་ལྟ་ཨེབ་སི་ཊིན་ཁོ་རང་ད་ག་རེ་ཟེར་དགོས་རེད། ཨ་མི་རི་ཀའི་གཞུང་གི་ནག་ཉེས་ལ་ཡང་ངོས་འཛིན་བྱས། གཞུང་གི་ནག་ཉེས་ལ་ཡང་ངོས་འཛིན་བྱས་པའི་མི་སྣ་ཆགས་ཡོད་རེད། ཁོ་རང་གི་ནག་ཉེས་དེ་གཙོ་བོ་གཅིག་དེ་ད་བུ་མོ་ལོ་ཆུང་ཆུང་ལོ་18་མ་བསྡད་རེད། ལོ་16་མ་བསྡད་རེད། དེ་ཚོ་ཁྲིམས་འགལ་གྱི་ཐོག་ནས་ཚོང་རྒྱབ། ཁྲིམས་འགལ་གྱི་ཐོག་ནས་ཚོང་རྒྱབ། ཨ་ནི་ག་རེ་ཟེར་རེད། མི་སྤྱོད་ལས་འདས་པའི་ད་བྱ་སྤྱོད་དེ་ནི་སྤེལ་མཁན་ཅིག་ཨ་མི་རི་ཀའི་གཞུང་གིས་ངོས་འཛིན་བྱས་པའི་བཙོན་ཁང་ནང་ངོས་འཛིན་བྱས་ཏེ་བཙོན་ཁང་ནང་བླུགས་བྱས་མཐར། ཨ་ནི་བཙོན་ཁང་ནང་ལོགས་ཡ་ད་འདས་གྲོངས་སུ་ཕྱིན་པ་རེད། འདས་གྲོངས་འགྲོ་མེད་ག་འདྲས་འགྲོ་ཡོད་མེད་དང་ག་འདྲས་བྱས་མེད་དེ་ཞིབ་ཕྲ་སྐོར་ལ་ད་དྲི་བ་མང་པོ་ཞིག་ཁྲིམས་ཐོག་ནས་དྲི་བ་མང་པོ་ཞིག་སླེབས་ཡོད་རེད་དེ། ཡིན་ནའི་ཁོ་རང་ད་ལྟ་དེ་ནག་ཉེས་ཡོད་པ་མ་ཟད། ཡང་ཕྱོགས་གཅིག་ནས་ཚོང་པ་སྐད་གྲགས་ཆེན་པོ། ག་རེ་ཟེར། དཔལ་འབྱོར་ཡག་པོ་ཡོད་མཁན་དེ་འདྲ་ཅིག་རེད་འདུག་མི་བཟང་སྤྱོད་མི་སྤྱོད་ཅིག་དཔལ་འབྱོར་ཡག་པོ་ཡོད་མཁན་དེ་འདྲ་ཅིག་ཡིན་པ་ཅིག་གསར་འགོད་པ་དང་ཨ་རིའི་གཞུང་གིས་དེ་འདྲ་ཅིག་ངོས་འཛིན་བྱས་བསྡད་ཤག་བུ་ཆུང་ལགས། མཐའ་མ་ངས་བཀའ་འདྲི་ཞུ་ཡ་ལ་ཡ། ད་ཨེབ་སི་ཊིན་དང་འབྲེལ་བ་ཡོད་རྒྱུ་དེ་ག་ལ་ཡ། སྤྱིར་བཏང་ནས་ང་ཚོ་ད་མི་འགའ་ཤས་ཀྱིས་དེ་ལ་ཡ་ལག་པ་མ་འཆང་ན་ཡག་པ་རེད། དེ་ག་ཚོད་རེད། མགོ་རྙོག་པོ་ཞེ་དྲག་རེད། གཞུང་དང་འབྲེལ་བ་ཡོད་རེད། སོ་སོ་ལ་ཡ་དཀའ་ངལ་འཕྲད་སྲིད་པ་རེད། དེ་འདྲས་གསུང་མཁན་འདུག་བོད་པ་ནང་ལ་ཡ། བུ་ཆུང་ལགས་ཀྱི་དགོངས་པ་ཡིན་ན། ད་ལྟ་རྒྱལ་བ་རིན་པོ་ཆེ་གི་མཚན་གནས་སྒང་སླེབས་དུས་ཙམ་པ་ཡ་ང་ཚོ་བོད་པ་ཚོ་གིས་ག་རེ་གནང་དགོས་ཅེས་ཟེར་གྱི་ན། ལགས་རེད། ཨེབ་སི་ཊིན་དང་འབྲེལ་བ་ཡོད་པ་ཚང་མ་ལ་ང་ཚོ་ལག་པ་འཆང་ཐུབ་ཀྱི་མ་རེད། འཆང་ན་ཡང་ཅིག་ད་ལྟ་ཅིག་ཕན་ཐོགས་གང་ཡང་ཡོད་ཀྱི་མ་རེད་བསམ། གང་ཡིན་ཟེར་ན་ང་ཚོ་གནས་ཚུལ་ཞིབ་ཚགས་པོ་ང་རང་ཚོ་ཤེས་ཀྱི་མ་རེད། ཡིན་པས་སྐུ་མདུན་དང་འབྲེལ་བ་ཡོད་པ་ད་དེའི་རྐྱེན་པས་ཨེབ་སི་ཊིན་གྱི་ཡིག་ཆའི་རྐྱེན་པས་ཅིག་སྤྱི་ཚོགས་ནང་ལ་ཅིག་བརྡབ་གསིག་བཟོས་པ་དང་། སྤྱི་ཚོགས་ནང་ལ་སྐུ་མདུན་ལ་མཚན་སྨད་ཞུ་ཡ་དང་། སྤྱི་ཚོགས་ནང་ལ་མི་བདེན་པའི་གནས་ཚུལ་ཁྱབ་སྤེལ་བྱེད་མཁན་ད་གང་ཟག་སུ་ཡིན་པ་ཡིན་མིན་ལ་དེའི་ང་ཚོས་ཐེར་འདོན་བྱས་ཏེ་ང་ཚོས་བྱེད་དགོས་བསམ་གྱི་འདུག་དེ་མ་བྱས་པ་ཡིན་ན་ཁོང་ཚོའི་གནས་ཚུལ་ཁྱབ་པ་དེ་ཅིག་བདེན་པ་ཡིན་པར་ངོས་འཛིན་བྱེད་ཀྱི་རེད། དེ་ད་ང་ཚོ་བློ་གཟུར་གནས་མཁན་ཞུ་མཁན་རེད། འདི་ཚོའི་མིའི་གི་བསམ་བློ་ག་འདྲ་བཏང་དགོས་འདུག་ཁོང་ཚོས་གི་འདི་ལ་གནས་ཚུལ་ཐོན་བཞག་པ་ཅིག་ལ་ཅིག་དགག་ལན་མེད་པ་ཡིན་པ་ཤུགས་མ་ཐུག་གི་བདེན་པར་ངོས་འཛིན་བྱེད་ཡག་གི་འདི་ཉེན་ཁ་ཡོད་དུས། འདི་ཚོའི་ཐོག་ལ་ང་ཚོས་ཅིག་གསལ་པོ་བཟོ་ཡ་དེ་ང་ཚོས་ལན་འཁྱེར་གནང་དགོས། དེ་ཐེ་བྱུས་གནང་དགོས་ཀྱི་གསུངས་འདུག་དེ་མིན་པའི་རྒྱ་ཆེ་བའི་དེ་ཚོ་ལ་དཔེར་ན་ཁོ་ད་ལྟ་གསུངས་པ་ནང་བཞིན་རྙོག་པོ་ཞེ་དྲག་རེད། ད་ཁོ་རང་དེ་ད་ལྟའི་ནི་ཁོ་རང་གནས་ཚུལ་ཆེན་པོ་ཆགས་ཡ་དེ་རྙོག་པོ་ཡོད་ཙང་ཆེན་པོ་ཆགས་པ་རེད། ད་ཨ་རིའི་གྲོས་ཚོགས་རིན་ཆེན་ལ་ཐག་བཅད་ཅིག་ཡིག་ཆ་དེ་ཚོ་མར་བཏོན་དགོས་ཀྱི་ཡོད་ཟེར་ཏེ་གྲོས་ཚོགས་ཀྱི་བཀའ་རེད། འདི་ཡིན་དུས་གཞི་ནས་ང་ཚོ་ཐོན་ཡོང་དགོས་རེད། ལགས་སོ། བུ་ཆུང་ལགས། ངས་དུས་ཚོད་རྐྱེན་པས་མཐའ་མ་བཀའ་འདྲི་ཞུ་ཆོག་པ་བྱས། ད་ཁོ་རང་ད་ལྟ་རྒྱ་ནག་གཞུང་གིས་ད་ལྟ་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་ཡས་ཀྱི་ད་ལྟ་ཨེབ་སི་ཊིན་དང་འབྲེལ་བའི་ཐོག་ནས་གནས་ཚུལ་མང་པོ་ཞིག་འགྲོ་བསྡད་ཤག་དེ་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་གིས་ཡ་དེ་བེད་སྤྱོད་བཏང་ཡ་འགོ་བཙུགས་བསྡད་ཤག་དེ་འདྲ་སོང་ཙང་ད་དེ་ཐོག་ལ་ད་ལྟ་འབྱུང་འགྱུར་ད་ཉི་མ་གཉིས་གསུམ་བཞི་ནང་ལ་ཡ་རྒྱ་ནག་གཞུང་གིས་གནས་ཚུལ་ག་འདྲ་རོ་ཅིག་ཁྱབ་སྤེལ་བྱེད་ཀྱི་རེད། བུ་ཆུང་ལགས་ཀྱིས་ཚོད་དཔག་བརྒྱབ་ནས་བཤད་པ་ཡིན་ན་དེ་གནས་སྟངས་ག་འདྲ་རོ་ཆགས་ཀྱི་ན་དགོངས་ཀྱི་ན། འདི་རེད། ད་ཁོ་ཚོས་གནས་ཚུལ་འདི་ད་དུང་བེད་སྤྱོད་བྱེད་ཀྱི་རེད། ང་ཚོས་གསལ་བཤད་བྱས་པ་ཡིན་ན། བེད་སྤྱོད་བྱས་པ་ཡིན་ན་གསལ་བཤད་གང་མང་མང་བྱེད་ཐུབ་ན་དེ་ཙིག་གི་ཁོ་ཚོ་ལ་ང་ཚོས་བརྡ་ལན་དེ་ཅིག་ཁྱོན་མང་ཐུབ་ཡ་ཅིག་ཡོད། རྒྱ་ནག་གཞུང་གི་ད་ལྟའི་ཡིག་ཆ་འདི་ཚོ་ཙམ་མེད་པ་རེད། འདི་དང་འབྲེལ་བ་ཡོད་པའི་དེ་སྔ་ཡང་ཅིག་གང་ཟག་གཞན་པ་ཅིག་སྐུ་མདུན་ཨེབ་སི་ཊིན་གྱི་ཁང་པ་ལ་སྐུ་མདུན་མཇལ་མྱོང་ཟེར་མཁན་ཨ་ཅག་ལགས་མི་ཅིག་གིས་དེ་འདྲ་བཤད་ཡོད། ད་འདི་ཚོ་ལྟ་བུ་ཡིན་ན་དེ་དུས་སྐུ་མདུན་རྒྱུན་ནས་མཇལ་མེད་པ་དེ་ཁོ་རང་ཁང་པ་ལ་ད་སྐུ་མདུན་ག་པར་ཕེབས་ཡོད། དེ་འདྲས་སོགས་རོགས་ཅིག་གནས་ཚུལ་འདི་ཚོ་བེད་སྤྱོད་བྱས་ཅིག་གང་ཡིན་ཟེར་ན་འདི་ཕར་སྤྱི་ཚོགས་དྲ་རྒྱ་ནང་ལས་དེ་ད་ལྟ་འདི་གནས་ཚུལ་འདི་ལྟ་བུ་འདི་རྙིང་པ་རེད། དེ་ཡིན་ན་ཡང་ཁོ་ཚོ་ཡང་བསྐྱར་བསྐྱར་གསོ་བྱས་ད་རེས་འདི་ལ་འབྲེལ་བ་བཟོས་ཤིག་ད་གནས་ཚུལ་མང་པོ་ཅིག་ཕར་ཚུར་འདྲེས། ཨ་ནི་དཀྲུགས་བྱས་དེ་གནས་ཚུལ་ཆེན་པོ་བཟོ་ཡ་འདི་ཐབས་ཤེས་རེད། ད་ཁོ་ཚོ་ཨ་ནི་ང་ཚོས་ཀྱི་གཅིག་གསལ་བཤད་བྱེད་མཁན་ཁོ་ཚོ་ཡང་བདེན་པ་མིན་པ་གཞན་པ་ཅིག་གནས་ཚུལ་ཏོག་ཙམ་ལབ་ཀྱི། ཡང་འདི་ལ་གསལ་བཤད་བྱེད་མཁན་ནི་འདི་ནས་བདེན་པ་མིན་པ་ཏོག་ཙམ་ག་གནས་ཚུལ་ཕྱེད་ཀ་ལ་དཔེར་ན་སྐུ་མདུན་ནིའུ་ཡོག་ལ་ཆིབས་བསྒྱུར་གནང་པ་ཆ་བཞག་ན་ད་ལྟ་མཇལ་འཕྲད་ཞུ་ཡ་ཟེར་ད་ལྟའི་ཨི་མེལ་དེ་དུས་ཚོད་ཤེས་པས་ན་སྐུ་མདུན་ནིའུ་ཡོག་ཆིབས་བསྒྱུར་གནང་བའི་སྐབས་རེད། ནིའུ་ཡོག་ཆིབས་བསྒྱུར་གནང་ནས་མང་ཚོགས་ལ་གསུང་བཤད་གནང་བའི་དེའི་ཉིན་མོ་དེར་གསུང་བཤད་གནང་བའི་སྐབས་ད་ག་སེ་ཅིག་བློ་ཇི་ལྟར་གནས་ཚུལ་ཡག་པོ་ཧ་མ་གོ་བཞིན་ཨོ་ཡིན་རྒྱུར་བས་ཟེར་སྐུ་མདུན་དེ་དུས་དེའི་ཉིན་མོ་དེ་དེ་ཆིབས་བསྒྱུར་འདུག་ག་ཟེར་མཁན་སོགས་ཡིན་སྲིད་ཀྱི་རེད། ད་ཡིན་ནའི་གནས་ཚུལ་ཞིབ་ཡག་པོ་བལྟས་པ་ཡིན་ན་གང་ཟག་འདི་ཨེབ་སེན་མེན་པ་ཅིག་བཤད་མཁན་དེ་སྐུ་མདུན་མཇལ་ཁ་འགྲོ་གི་ཡིན་ཟེར། གཉིས་པ་དེ་སྐུ་མདུན་འདི་མང་ཚོགས་མང་པོ་སྟོང་ཕྲག་མང་པོ་ལ་མར་ཅིག་ལིང་ཀོན་སེན་ཊར་ཞུ་ས་དེ་ལ་ཅིག་གསུང་ཆོས་གནང་བའི་གི་དུས་ཚོད་རེད། དེ་མི་སྟོང་ཕྲག་མང་པོ་འདིའི་ནང་ནས་ཨེབ་སེན་ངོ་ཤེས་མཁན་མང་པོ་ཡོང་སྲིད་ཀྱི་རེད། གང་ཡིན་ཟེར་ན་ཁོང་ཚོ་ཡང་སྐུ་མདུན་ལ་དད་མོས་ཡོང་མཁན་ཡོང་སྲིད་ཀྱི་རེད། ད་དེ་འདྲ་སོགས་གནས་ཚུལ་ད་ཕྱེད་ཀ་ལ་ཅིག་འགྲོ་བ་བཏང་བྱས་ཅིག་བདེན་པ་བལྟས་ཡོད་པ་དེ་སྐུ་མདུན་ཆེན་པོ་བཟོ་ཡག་འདི་རྩིས་བྱེད་ཀྱི་འདུག་ད་གས་མེད། གང་ལྟར་གནས་ཚུལ་འདིའི་རིགས་ལ་ངས་ཅིག་ང་ཚོའི་མིའི་གི་དོ་སྣང་བྱེད་ཡ་ཚིག་རྩུབ་པོ་དང་ཚིག་ག་རེ་ཟེར་དགོས་རེད། ཅིག་ཆུང་མ་གཏུག་གི་ཁོང་ཚོ་ལ་ཅིག་ངན་སེམས་ཐོག་ནས་ཕར་ལན་མ་བརྒྱབ་ཅིག་གནས་ཚུལ་ཁོ་རང་རང་གསལ་བཤད་ཡག་པོ་ཅིག་གནང་ཐུབ་པ་ཡིན་ན་ང་ཚོ་གང་ཡིན་ཟེར་སྐུ་མདུན་ལ་ཅིག་དད་གུས་ངས་ད་ལྟ་ཅིག་ག་རེ་བྱེད་ཡོད་ཟེར་ན་མི་ད་ཅི་གོང་དུ་ཞུས་པ་ངས་ཁོ་རང་རྩོམ་པ་པོ་ཆེན་པོ་ཅིག་ཡིན་ས་རེད་འདུག་ཟེར་བ་ནི་སྐད་རིགས་འདིའི་ནང་ངས་ཁོ་རང་ལ་ཁྱེད་རང་སྐུ་མདུན་ཡག་པོ་ཧ་གོ་གི་ཡོད་ས་མ་རེད། ཁོ་རང་ཕལ་ཆེར་ཨ་མི་རི་ཀ་གཞུང་ལ་མ་ངན་ངན་ལྟ་བུ་སོར་འདི་འདྲ་འདྲ་ཡིན་ས་རེད། སྐུ་མདུན་གྱི་རྩོམ་འདི་འདྲ་རྩོམ་གནང་ཡོད་འདི་ཁྱེད་རང་གཟིགས་རྒྱུ་བྱུང་བས། སྐུ་མདུན་བཀའ་འདི་འདྲ་གནང་ཁྱེད་རང་མཁྱེན་གྱི་ཡོད་པས་ཟེར་འདི་ཚོ་ཕར་འགྲེལ་བཤད་བྱེད་ཡ་གོ་སྐབས་འདུག་ཁོ་ཉན་མ་ཉན་ཁོ་རང་ཚོ་རེད། གང་ལྟར་འདི་སྤྱི་ཚོགས་དྲ་རྒྱ་ནང་ཕར་ལྷག་བསྡད་ཀྱི་རེད། དེ་ནས་ཁོ་རང་ཡིན་ནའི་ཅིག་མི་བསམ་བློ་དངོས་གནས་ཅིག་མིའི་ལྟའི་སེམས་པ་འདི་ཡོད་པས་ན་གཉིད་ཁུག་དུས་བསམ་བློ་བཏང་སྲིད་ཀྱི་རེད་འདིའི་སྐོར་ལ། ལགས་སོ། བུ་ཆུང་ལགས། དུས་ཚོད་བྲེལ་བ་རེད་འདུག་དེ་ཡིན་ནའི་དུས་ཚོད་རྐྱེན་པས་ང་ཚོ་ལ་ཡ་ད་ལྟའི་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་བཀའ་མོལ་ཞིབ་ཞིབ་འདྲ་བ་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་བུ་ཆུང་ལགས། གོ་སྐབས་གནང་ཐུགས་རྗེ་གནང་ལགས།